ཧོ། བཀྲ་ཤིས་བདེ་ལེགས། ད་བོད་རིགས་སྤུན་ཟླ་རྣམ་པ་ལ་ཡང་ངས་ཁ་རྩང་པོ་ཏ་ལ་དགའ་ལྡན་ཕོ་བྲང་བཀའ་ལས་བཞེངས་ཟིན་རེད་ཟེར་ཡ་སྐད་ཆ་དེ་ལ། དེ་རིང་ཡང་ངས་གསལ་བཤད་ཚིག་ཁ་ཤས་ཅིག་བཟོ་སྙིང་སྤྲོ་བྱུང་། ཁ་སང་ལྟ་དུས་དེའི་སྤུ་གུ་དེ་གི་ཨ་ནི་ཁོ་སྐྱག་རྫུན་མང་པོ་ཅིག་ལབ་ལས། པོ་ཏ་ལ་དེ་དགའ་ལྡན་ཕོ་བྲང་གི་བྱས་རྗེས། སོག་པོ་གི་བྱས་རྗེས་རེད་མ་གཏོགས། ཧ་ལམ་མ་ཟེར་ན་ང་ཚོ་བོད་ལ་བོད་བཙན་པོའི་སྐབས་དང་དེ་ཚོ་ལ་ཨ་ནི་བྱས་རྗེས་མེད་བསྡད་པ་འདྲ་པོ་ཅིག་བཤད་གི་འདུག་བ། དྲ་བ་དེ་ཡར་གཏོང་མར་གཏོང་དེ་ལས་བགྲོ་གླེང་ཅིག་བྱེད་བརྩེ་བ་ནི་ངས་གནད་འགག་ཅིག་མཐོང་བྱུང་། སྤུ་གུ་དེ་ཚོ་ཁོ་ཤེས་མཁན་ག་རེ་མི་འདུག་ཡ། ཅིག་རྒྱ་མ་བོད་འདྲ་པོ་ཅིག་ག་རེ་ཡིན་ན་བོད་ཀྱི་ལོ་རྒྱུས་རིག་གནས་སྐད་ཤེས་ས་མ་རེད། ཁ་བདེ་པོ་ཅིག་འདུག་བ། གང་དྲན་དྲན་དེ་བཤད་བསྡད་གི་འདུག་ཁོ་ལ་དེ་རྒྱ་ཤུགས་ཅིག་ཡིན་པའི་བཟོ་འདྲ་པོ་ཅིག་འདུག་འདི་འདྲ་ཅིག་ལ་ད་ལྟའི་སྟེང་ལ་བགྲོ་གླེང་བཟོ་འོང་དུས། བགྲོ་གླེང་གི་སྔ་མ་ལ་ག་རེ་བཤད་དགོས་འདུག་ཟེར་དུས། དགའ་ལྡན་ཕོ་བྲང་དེ་བྱས་རྗེས་ཆེན་པོ་ཡིན་པ་དང་། ཨ་ཐོ་མེད་ན་དགའ་ལྡན་ཕོ་བྲང་གི་སྐབས་ལ་ཟེར་དགོས་པ་ཡིན་སྲིད་ཀྱི་རེད་ཟེར་མཁན་གྱི་མི་ཁག་ཅིག་ལོང་གི་འདུག་དེ་ཚོ་ཁ་དེ་ནང་བླ་མ་གྲྭ་པ་ཡོད་ས་རེད། སྐྱེ་བོ་ཡོད་ས་རེད། བྱས་ཙང་དེ་ལ་དངོས་གནས་བྱས་ན་འདི་ཚོ་མགོ་བདེ་ཅིག་འཁྲབ་ལས། དགའ་ལྡན་ཕོ་བྲང་ལ་དགའ་མཁན། དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་ཡག་པོ་རེད་ཟེར་མཁན་ཁག་ཅིག་གིས་ད་དེང་སང་ཡང་བོད་ཀྱི་ལོ་རྒྱུས་རིག་གནས་འདི་ལ་བཟོ་བཅོས་ཅིག་གཏོང་། ཨ་ནི་བྱས་རྗེས་ཚང་མ་དེ་དགའ་ལྡན་ཕོ་བྲང་མགོ་ལ་ཕར་འཁོད་ཡག་གི་དེ་འདྲ་གི་ཆགས་ཀྱི་ཅིག་བྱེད་ཀྱི་མིན་འགྲོ་བསམ་འདྲ་པོ་ཅིག་ང་ལ་ཚོར་སྣང་དེ་སླེབས་བྱུང་། ག་རེ་ཟེར་ན་ཨ་ནི་དེ་ན་ལས་མི་ཁ་ཅིག་གིས་ཨོ་འདི་དགའ་ལྡན་ཕོ་བྲང་གི་སྔོན་ལ་པོ་ཏ་ལ་དེ་འདི་འདྲ་ཅིག་ཡོད་རེད་པ་ཟེར། ཨ་ཡི་གེ་ཨ་ནི་དེ་ལ་ལས་ཕོ་བྲང་འདྲ་ཐ་ཅོ་ཟེར་དགོས་པ་འདྲ་པོ་ཅིག་ཅིག་གཏོང་། ཕལ་ཆེར་འདི་འདྲ་ཅིག་ཡིན་སྲིད་ཀྱི་རེད་པ་ཟེར། སྲིད་མི་སྲིད་དགོས་ཀྱི་མ་རེད། ང་ཚོས་ཕོ་བྲང་པོ་ཏ་ལ་གི་ག་དུས་བཟོས་པ། ག་དུས་ཞིག་གསོ་བཟོས་པ། ག་དུས་ཅིག་ལ་དེ་ཨ་ནི་ཡོང་ལས་བྱས་ཡོད་པ། དེ་ཚོ་ཚང་མ་དེ་ལོ་རྒྱུས་ཀྱི་ཡིག་ཚང་དེ་ཚོ་རྒྱ་མ་ཆད་པ་ཆ་ཚང་དུ་ཡོད་པ་རེད། དེ་ང་ཚོ་དོགས་པ་དགོས་དོན་ཡོད་མ་རེད། དེ་དོགས་པ་བྱེད་པ་དེ་ང་ལ་ཨ་ཞེ་ཨ་ནི་སེམས་སྐྱོ་ཡེ་ལ་ཨེ་ཡིན་ཟེར་ལ་དོགས་པ་ཟེར་ལ་བྱེད་པ་དེ་ཚོ་མགོ་དེ་འཁྲབ་ཡོང་གི་འདུག་བོད་ཀྱི་མི་འདི་ཚོ་དེང་སང་ཡང་ཆབ་སྲིད་པ་ཟེར་སྤུ་ཟེར་ལེན་མཁན་འདི་ཚོ་གིས་ཨ་ནི་ཆོས་ལུགས་ཀྱི་ཁེ་ཕན་དེ་བོད་ཀྱི་ཁེ་ཕན་ལས། བོད་མི་རིགས་ཀྱི་ཁེ་ཕན་ལས་ཆེ་ཙམ་བྱས་ཏེ་ཨ་ནི་སྐྱག་རྫུན་ལབ་འོང་གི་འདུག་བ། དེ་ཡག་པོ་མི་འདུག་ཟེར། ངས་དེ་རིང་འདི་ལ་གསལ་བཤད་བཟོ་སྙིང་ཅི་བྱས་ན། ཁྱེད་ཚོ་དེ་འདྲ་བྱས་ན་ང་ཚོ་སྔོན་མ་ངས་ལོ་700་གི་རིང་ལ་ཆོས་སྲིད་ཟུང་འབྲེལ་གྱི་ཆེད་ལ་བོད་ཟེར་ཡ་དེ་མགོ་གནམ་ལ་བཀྱག་རྒྱུ་མེད་ལ་རྐང་པ་ས་ལ་བཙུགས་མི་ཐུབ་མི་ཅིག་བཟོས་དགོས་ཡོད་ཟེར་བསྡད་ཡ་དེ། དེའི་ནང་ལ་ང་རང་གི་མི་ཚེ་གཅིག་ལ་ལོ་རྒྱུས་ཞིབ་འཇུག་བྱས་པ་གི་ནང་ལ་དངོས་གནས་བྱས་ན་དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་སྡུག་ཤོས་རེད། དུས་ཚོད་རིང་ཤོས་རེད། ལོ་ངོ་300་སླེབས་ཡོང་གི་ཡོད་རེད། དེའི་ཚེ་ལ་བོད་ཡོངས་ལ་ཕན་ཟད་ཀྱི་སློབ་གྲྭ་གཅིག་རྒྱག་ཡོད་མ་རེད། སྨན་ཁང་གཅིག་ཡོད་མ་རེད། ད་འཛམ་བུ་གླིང་གི་ས་ཆ་གང་ལ་ག་ས་གང་ལ་ལ་གཞུང་གཅིག་ཡོད་ཚར་ནས་བཟུང་དེ་དང་བསྟུན་པའི་གི་ཁོ་རང་དམག་མི་ཡོད་རེད། ཡུལ་དམག་ཡོད་རེད། སྐུ་སྲུང་ཡོད་རེད། ག་གེ་ཡོད་མ་རེད། སྐུ་ཕྲེང་13་པ་གི་སྐབས་ལ་ཨ་ནི་གཞི་ནས་བཀའ་ཐང་དམག་སྒར་ཁ་ཐང་དམག་སྒར་ཟེར་ལ་13་ལ་མ་རེད། དེའི་གོང་ལ་ལོ་ངོ་289་གི་ཚེ་ལ་དམག་མི་གང་ཅི་ཡོད་མ་རེད། གཙང་པ་རྒྱལ་པོའི་སྐབས་ཀྱི་ལོ་20་གི་སྐབས་ཀྱི་བསམ་བློ་དེ་ཡིད་ཆུང་ཡོད་མ་རེད། ད་སྡུག་ཤོས་དེ་ག་རེ་ཟེར་ན་ནང་འཛིང་རྐྱང་རྐྱང་རེད། བོད་བཙན་པོའི་སྐབས་ལ་སྲོང་བཙན་སྒམ་པོ་དང་གླང་དར་མ་བར་གྱི་ལོ་212་ཀྱི་རིང་ལ། ཨ་ནི་ཧ་ལམ་མ་ཟིན་ན་ང་ཚོ་འཛམ་བུ་གླིང་སུམ་གཉིས་དེ་དབང་དུ་བསྡུས་ཟེར་ཡ་དེ་རྒྱུ་མཚན་མེད་པ་ཆགས་ཡོད་མ་རེད། དགའ་ལྡན་ཕོ་བྲང་གི་ལོ་300་གི་རིང་ལ་ཁ་ཕྱིའི་སྐོར་ལ། ཨ་ནི་ཁྱེད་ཀྱིས་ལ་རྡོ་ཕོག་ཡོད་ལི་མ་རེད་ཟེར་དེ་དེ་ཡིན། ནང་འཛིང་རྐྱང་རྐྱང་སྒོ་ལ་ཨ་ནི་དབུས་པ་དང་གཙང་པ་འཛིང་། སོག་པོ་རོགས་པ་སྐད་གཏོང་ཡིན་འགྲོ། དགའ་ལྡན་ཕོ་བྲང་བཙུགས་ཚར་དུས་དགའ་ལྡན་ཕོ་བྲང་ནང་འཛིང་ཐུག་དབུས་གཙང་གཉིས་ཀྱི་དཔོན་རིགས་རྣམས་མི་འགྲིག་ཡང་མན་ཆིང་ལ་རོགས་པ་དགོས་རོགས་ཟེར། ཨ་ནི་མན་ཆིང་གི་དམག་དཔུང་ཡར་འོང་། ཁག་ཅིག་གིས་སོག་པོ་ཇུན་གར་བ་ལ་བརྟེན། ཁག་ཅིག་གིས་སོག་པོ་གུ་ཤྲི་ཧན་ལ་བརྟེན། དེ་ཚོ་ཚང་མ་མི་འགྲིག་ཡིན་དུས་ཡང་མན་ཇུ་སྲིད་གཞུང་ལ་དམག་མི་གཏོང་རོགས་ཟེར། ནང་འཛིང་རྐྱང་རྐྱང་གི་ནང་གསལ་རྐྱང་རྐྱང་ཅིག་ལ་མ་གཏོགས་ལས་བྱེད་རྒྱུ་ཡོད་པ་སྣེ་གཅིག་རིག་མ་བྱུང་། དངོས་གནས་བྱས་ན་ད་བོད་ཀྱི་ལོ་རྒྱུས་ཀྱི་སྟེང་ལ་ཆོས་སྲིད་ཟུང་འབྲེལ་བཙུགས་ནས་བཟུང་ཨ་ནི་གི་འཇམ་པོ་ཅིག་བྱུང་ཡོད་མ་རེད། དེའི་ནང་ལ་ཡང་ཨ་ནི་དགའ་ལྡན་ཕོ་བྲང་གི་ལོ་300་དེ་སྡུག་ཤོས་རེད་ཟེར་དེ་དེ་ཡིན། དེ་ངས་ཟེར་གི་མ་རེད། ད་ཡིག་ཆ་ནང་ལ་གསལ་པོ་བྲིས་ག་ཡོད་རེད། བོང་ཙི་གི་དགའ་ལྡན་ཕོ་བྲང་འདྲ་བྱས་རྗེས་ཆེན་པོ་རྒྱ་ང་པ་འདྲ་བྱས་རྗེས་ཡོད་མ་རེད་ཟེར་ལབ་བསྡད་ཀྱི་འདུག་ག་ལ་ཡ། ཁོ་སུ་གི་ལབ་བཅུག་གི་ཡིན་ཧ་གོ་གི་མི་འདུག་མ་གཏོགས་ཁོ་ཚོ་ཅི་ཤེས་ལ་མ་མགོ་སྟོང་པ་རེད་པ། ནང་འཛིང་གཅིག་དགོས་བརྩི་འོང་དུས་དང་པོ་ལ་དབུས་གཙང་གཉིས་ལ་གི་བར་ལ་འཁྲུག་པ་རྒྱག་ཇོ་ལོ་གི་ཤོ་ར་ཨ་ནི་དམག་འཁྲུག་གི་རོགས་དངུལ་སྤྲད་ལ་སོག་པོ་ཡར་ཁྲིད། སེ་འབྲས་དགའ་གསུམ་གྱི་གྲྭ་པ་དང་སོག་པོའི་དམག་མི་གི་གཙང་པ་རྒྱལ་པོ་ལ་དམག་རྒྱག་ལ། དེའི་སྐབས་ལ་དབུས་གཙང་གཉིས་འཁྲུག་པ་དགོས་ལ་དམག་མི་ཁྲི་ཁ་ཤས་བསད་རེས་བཟོ་ཚར་ལ། དེ་ཚར་བ་དང་དགའ་ལྡན་ཕོ་བྲང་ཡ་ཨ་ནི་རྐང་ཚུགས་ཚར་བ་དང་ཨ་ནི་ཀརྨ་པའི་སྒར་ཆེན་འཛམ་གླིང་རྒྱན་དེ་གཏོར། གྲྭ་པ་མང་ཆེ་བ་དེ་བསད། ཀརྨ་པ་འཇང་ཡུལ་བྲོས་སོང་ཟེར་རེད། ཇོ་ནང་པ་རྐང་གཅིག་མེད་པ་བྱས་ཚང་མ་དེ་ད་མི་དེ་རྒྱལ་རོང་ནང་ཨ་ནི་ང་ཚོ་འཛམ་ཐང་དེ་ཚོ་གི་ཕྱོགས་ལ་བྲོས་འགྲོ་ལ་མ་གཏོགས་ལ་དབུས་གཙང་ཕྱོགས་ལ་ཇོ་ནང་པ་གི་རྐང་གཅིག་མེད་པ་བཟོ་ཚར་ལ། དེ་ཟིན་ན་སོག་མཁའ་འགྲོ་ཟེར་བའི་གི་དམག་དཔོན་ཁྲིད་ལ་ད་ཀོང་པོ་ནང་ལ་མི་གཅིག་འགྲོ་དུས་དེང་སང་ཀོང་པོ་ནང་ལ་དགོན་པ་ཧ་ལམ་མི་འདུག་ཨ། བདེ་མཆོག་རིན་པོ་ཆེ་གི་དགོན་པ་དང་ཨ་ནི་ག་འདི་རེད་འདི་སྟག་ཤམ་གི་དགོན་པ་དེ་གཅིག་གཉིས་ཀྱི་མ་གཏོགས་ལ་ཡོད་མ་རེད། སྐབས་དེ་དུས་ཀརྨ་པ་གི་དགོན་པ་ཞྭ་དམར་གི་དགོན་པ་དགོན་པ་36་ཅིག་ཡོད། ད་ལྟ་ཡིག་ཚང་གི་ནང་ལ་གཅིག་བཙལ་འོང་དུས་ངས་36་ཅིག་རྙེད་སོང་། ཀརྨ་པའི་རྣམ་ཐར་ཞྭ་དམར་གི་རྣམ་ཐར་བཀའ་བརྒྱུད་གསེར་ཕྲེང་དེ་ཚོ་གི་ནང་ལ་གཅིག་བལྟ་འོང་དུས་དགོན་པ་ཚང་མ་དེ་ཨ་ནི་རྩ་བ་རྨེག་མེད་ལ་བྱས་གཏོར་བཤིག་བྱས་མེད་ལ་ཟེར་གྲྭ་པ་ཐམས་ཅད་དེ་ཨ་ནི་ཡུལ་བོད་བྲོས་ཚར་ལ། ད་ལྟ་གི་བར་དུ་ལོ་300་ལ་ཀོང་པོ་ནང་ལ་དགོན་པ་ཧ་ལམ་གཅིག་ཡང་མེད་པ་ཅིག་ཐོན་ཡོད་རེད། དེ་སོག་པོ་དང་དགའ་ལྡན་ཕོ་བྲང་གཉིས་ཀྱི་མཉམ་ལས་བྱེད་ག་ཚོད་ཀྱི་བྱས་རྗེས་འདྲ་པོ་དེ་དེ་རེད་ཟེར་ཡ་དེ་ཡིན། ང་ཚོ་སྐད་ཆ་བདེན་པ་ལབ་གི་རེད། གཞན་སུ་ཡིན་ན་སུ་རེད། རྒྱལ་པོ་རྨ་ཟེར་གྱི་དེ་རྒྱལ་པོའི་མགོ་ལ་ཡིན་ན་རྨ་རེད། སྤྲང་པོའི་མགོ་ལ་ཡིན་ན་རྨ་རེད། དེ་ལ་ངོ་ཆེ་ཆུང་བཟོ་རྒྱུ་ཡོད་མ་རེད། དེང་སང་ཡང་འདི་ན་ཨ་ནི་ཆོས་ལུགས་ཀྱི་ཁེ་ཕན་དང་གྲུབ་མཐའ་གི་ཁེ་ཕན་དེ་མི་རིགས་ཀྱི་ཁེ་ཕན་ལས་ཀྱང་ཨ་ནི་གལ་ཆེ་བ་བཟོ་མཁན་གྱི་ཀླ་ཀློ་གྲྭ་ལོག་ཁ་ཅིག་གིས་ཡང་དེ་འདྲ་གི་བསམ་བློ་ཅིག་བཟོ་འོང་གི་ཡོད་ས་རེད། དེ་ཚད་ལ་མ་ད་རུང་བོང་རྫི་ལ་སོགས་པ་གི་ཡང་མི་འཆང་ཁ་ཤས་ཀྱི་དགའ་ལྡན་ཕོ་བྲང་གི་ཆང་བུ་ལྡང་མཁན། བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་ལ་བརྩི་བཀུར་ཞུ་མཁན་དེ་འདྲ་ཁག་ཅིག་འདུག་བ། དངོས་གནས་དེ་ཚོ་ང་ཚོ་ཡག་པོ་མ་རེད། བདེན་པ་དེ་ཚོ་བཟོ་གི་རེད། ཆོས་ཡིན་ན་འདྲ་ཆབ་སྲིད་ཡིན་ན་འདྲ་སྤྱིར་བཏང་ཆབ་སྲིད་ལ་ཨ་ནི་ང་ཚོ་དགྲ་འདུལ་གཉེན་སྐྱོང་གི་ལས་ཀ་དེ་རེད། ཆོས་དང་འདྲ་གི་མ་རེད། ཡིན་ན་ཡང་ལོ་རྒྱུས་ཆགས་ཚར་བ་དེ་ལོ་རྒྱུས་ལོ་རྒྱུས་ཀྱི་སྟེང་ལ་འགོད་ན་དགའ་གི་རེད་མ་གཏོགས་ལོ་རྒྱུས་གཉིས་པ་ཡག་ཁོངས་ལ་ད་རུང་ང་རང་ཚོ་གི་ཉོ་ལེ་དེ་ཚོ་གད་སྙིགས་དེ་ཚོ་ཨ་ནི་ཡར་བདག་པོ་བྱེད། གད་སྙིགས་དེ་ཕུགས་ལ་ཡར་འགོད་བསྡད་བསྡད་ན་ཡག་པོ་ཡོད་མ་རེད་ཟེར་ཡ་དེ་ཡིན། བྱས་ཙང་དེ་ནན་སུ་ཟེར་ཡ་གི་སྤུ་གུ་གཅིག་གིས་བོད་ཀྱི་ལོ་རྒྱུས་རྫུན་མ་མང་པོ་ཅིག་ལབ་བསྡད་ཀྱི་འདུག་ད་ལྟ་ངས་བལྟ་ཡོང་དུས་དེ་རིང་དེ་གི་བགྲོ་གླེང་བྱུང་དུས་ཁོ་ལ་སྔན་མ་ཅིག་ལབ་བཅུག་ལས་དེའི་སྐོར་ལ་ཨོ་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད་ད་ཟེར་ལས་ཡང་དགའ་ལྡན་ཕོ་བྲང་གི་བྱས་རྗེས་འདྲ་པོ་ཅིག་ཧ་ལམ་མ་བཟོས་ན་ཨ་ནི་པོ་ཏ་ལ་དེ་དགའ་ལྡན་ཕོ་བྲང་གིས་བཟོས་དགོས་པ་རེད་ཟེར་ཡ་འདྲ་པོ་ཅིག་བཟོ་རྒྱུ་གི་ཆགས་ཀྱི་ཡོད་པ་ཅིག་མཐོང་བྱུང་། ག་རེ་ཟེར་ན་ཁོ་ཚོ་གི་AI་གི་ཡང་དགའ་ལྡན་ཕོ་བྲང་མཁན་གྱི་ཕལ་ཆེར་པོ་ཏ་ལ་དེ་འདི་འདྲ་ཅིག་ཡོད་ས་རེད་ཟེར་ལས་རི་མོ་ཅིག་བཟོ་གཏོང་ལ་དེ་ཡིན་ས་རེད་ཟེར། རི་མོ་རྫུན་མ་རེད། ཁྱེད་ཚོ་ག་དུས་པོ་ཏ་ལ་དགའ་ལྡན་ཕོ་བྲང་མཁན་གྱི་པོ་ཏ་ལ་པར་རྒྱག་ག་ཟེར་རིག་མྱོང་། པར་ཡོད་མ་རེད། རི་མོ་བྲིས་ག་ཟེར་རིག་མྱོང་། ང་ཚོ་རི་མོ་བྲིས་ག་པ་དེ་ཚོ་པོ་ཏ་ལ་ཕོ་བྲང་ནང་ཡོད་རེད་པ། ལྡེབས་རིས་ནང་ཡོད་རེད་པ། འོ་དེ་ཚོ་གི་ནང་ལ་ས་ཐག་ཆོད་ཡོད་རེད། ད་ཡང་གསར་པ་ཁ་ཤས་ཀྱིས་དེ་ཚོ་དྲ་ཐོག་གཏོང་ཟིན་གི། བོད་མི་མང་ལྷག་པར་ཅན་དུ་ལོ་གཞོན་གཞོན་ལོ་རྒྱུས་ཞིབ་འཇུག་བྱེད་མཁན་རིག་གནས་ལ་དགའ་ཞེན་ཡོད་མཁན་དེ་ཚོ་འདི་ཚོ་གི་མགོ་སྐོར་འོག་ལ་མ་ལྷུང་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།